སུ་དན་གྱི་བར་བརྒལ་སྲིད་གཞུང་ལ་རྒྱབ་སྐྱོར་བྱེད་མཁན་ཚོས་རྒྱལ་སའི་གཞུང་ལམ་ཁག་ས་ཕག་ཆུང་ཆུང་ཁག་གིས་བཀག་ནས་ངོ་རྒོལ་གྱི་ལས་འགུལ་ཁག་སྤེལ་བཞིན་པའི་མུར། རྒྱལ་སྤྱིའི་སྤྱི་ཚོགས་དང་རྒྱལ་ཚོགས་ཀྱི་དབུ་ཁྲིད་ཀྱིས་སུ་དན་གྱི་དམག་དཔུང་གི་བྱ་སྤྱོད་ལ་སྐྱོན་བརྗོད་དྲག་པོ་གནང་ཡོད་འདུག། I once again དམག་དཔུང་གིས་བཙན་དབང་གི་ཐོག་གཞུང་སྲིད་བཙན་འཕྲོག་གི་བྱ་སྤྱོད་དེར་ངས་སླར་ཡང་སྐྱོན་བརྗོད་དྲག་པོ་བྱེད་ཀྱི་ཡོད་ལ། འབྲེལ་ཡོད་ཚོགས་པ་ཁག་གིས་གནས་སྟངས་ཀྱི་ཐོག་བགྲོ་གླེང་བྱེད་དགོས་པའི་འབོད་སྐུལ་ཡང་ཞུས་ཡོད། རེས་གཟའ་ལྷག་པའི་ཉིན་རྒྱལ་ཚོགས་ཀྱི་བདེ་འཇགས་ལས་འཛིན་ལྷན་ཁང་གི་ཚོགས་འདུའི་སྐབས། རྒྱལ་ཚོགས་སུ་ཡོད་པའི་ཨ་མི་རི་ཀའི་གཞུང་ཚབ་གཞོན་པ་མཆོག་ནས་ཀྱང་སུ་དན་གྱི་དམག་དཔུང་གི་བྱ་སྤྱོད་ལ་སྐྱོན་བརྗོད་དྲག་པོ་གནང་ཡོད་འདུག། We have said repeatedly, any changes ང་ཚོས་སྔོན་ནས་བརྗོད་ཟིན་པ་བཞིན། སུ་དན་གྱི་ད་ཡོད་ཀྱི་བར་བརྒལ་སྲིད་གཞུང་ལ་བཙན་དབང་གིས་འགྱུར་བ་གང་ཞིག་བཏང་ཡང་། སུ་དན་ལ་ཨ་མི་རི་ཀས་སྤྲོད་པའི་རོགས་རམ་ཁག་མེད་པ་ཆགས་རྒྱུའི་ཉེན་ཚབས་ཡོད་པ་ཞིག་རེད། སུ་དན་གྱི་དམག་སྤྱི་ཨབ་དལ་ཧྥ་ཏཱ་བྷ་ཧན་གྱིས་སྲིད་གཞུང་ཕྱིར་བསྡུ་དེ་ནི་སྤྱི་ཟླ་12ཀྱི་གསར་བརྗེའི་ལམ་རྒྱུན་འཛིན་གྱི་ཐད་གལ་གནད་ཤིན་ཏུ་ཆེན་པོ་ཞིག་ཡིན་ལུགས་བརྗོད་ཡོད་འདུག། ཡིན་ན་ཡང་ཨ་མི་རི་ཀའི་ཕྱི་སྲིད་ལས་ཁུངས་ཀྱི་མགྲིན་ཚབ་པས་སུ་དན་གྱི་དམག་དཔུང་གི་བྱ་སྤྱོད་དེ་ནི་སུ་དན་མི་དམངས་ཀྱི་དམངས་གཙོའི་མདུན་ལམ་མེད་པ་བཟོ་བ་ཞིག་ཡིན་པའི་སྐྱོན་བརྗོད་དྲག་པོ་གནང་གི་ཡོད་འདུག། An immediate release of all political དམག་དཔུང་གིས་དོ་དམ་བྱས་པའི་ཆབ་སྲིད་ཀྱི་མི་སྣ་ཡོངས་རྫོགས་འཕྲལ་དུ་གློད་གྲོལ་གཏོང་དགོས་པ་དང་། དེ་བཞིན་བར་བརྒལ་སྲིད་གཞུང་ཡང་འཕྲལ་དུ་བསྐྱར་གསོ་བྱེད་དགོས་པ་ཞིག་རེད། ཞི་བའི་ངོ་རྒོལ་བར་དྲག་གནོན་བྱེད་ཀྱི་ཡོད་པའི་གནས་ཚུལ་ཐོན་པའི་ཐད། ང་ཚོས་ངོ་རྒོལ་ཤུགས་ཆེན་ཐོག་ནས་བྱེད་ཀྱི་ཡོད་ཅེས་གསུངས་ཡོད་འདུག། ཨ་མི་རི་ཀའི་ཕྱི་སྲིད་ལས་ཁུངས་ཀྱི་དྲུང་ཆེ་ཨན་ཐོ་ནི་བྷི་ལིན་ཀིན་མཆོག་གིས་སུ་དན་གྱི་སྲིད་བློན་ཧམ་ཏོག་རེས་གཟའ་མིག་དམར་གྱི་ཕྱི་དྲོ་གློད་གྲོལ་བྱུང་བར་དགའ་བསུ་ཞུས་ནས་ཁོང་དང་བཀའ་མོལ་ཡང་གསུང་རེས་གནང་ཡོད་འདུག། སུ་དན་གྱི་དཀའ་ཚེགས་སེལ་རྒྱུར་ཕྱི་འབྲེལ་གྱི་ལས་དོན་ནི་གལ་གནད་ཤིན་ཏུ་ཆེན་པོ་ཞིག་ཏུ་དཔྱད་ཞིབ་པ་ཁག་གིས་ངོས་འཛིན་བྱེད་ཀྱི་ཡོད་འདུག། I hope there's engagement with Egypt because ཨི་ཇིབ་ཀྱིས་སུ་དན་གྱི་དཀའ་ཚེགས་དེའི་ནང་ཐེ་གཏོགས་བྱ་རྒྱུའི་རེ་བ་ངས་བྱེད་ཀྱི་ཡོད། དེ་ནི་གལ་གནད་ཧ་ཅང་གི་ཆེན་པོ་ཞིག་ཆགས་ཡོད་པ་དང་། དཀའ་ཚེགས་ཀྱི་ཐད་ཨ་མི་རི་ཀའི་མཐོ་རིམ་དབུ་ཁྲིད་ཀྱི་དོ་སྣང་དེ་ནི་དེ་བས་ཀྱང་གལ་གནད་ཆེན་པོ་ཞིག་ཆགས་ཡོད་རེད་ཅེས་གསུངས་ཡོད་འདུག། གོང་ཞུས་ཀྱི་གནས་ཚུལ་དེ་ནི་འདི་ག་VOAཨ་རིའི་རླུང་འཕྲིན་ཁང་གི་གསར་འགོད་པ་སིན་ཏི་སན་ཡིས་སྤེལ་བ་དང་། ཕབ་སྒྱུར་དང་སྙན་སྒྲོན་ཞུ་མཁན་བསམ་ཚུལ་རྒྱལ་མཚན་ཚེ་རིང་ཡིན།